རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་རྒྱལ་སྤྱིའི་དབུ་མའི་ལམ་ཉིན་མོ་སྲུང་བརྩི་དང་འབྲེལ་བའི་ཚོགས་ཆེན་སྐོང་ཚོགས་གནང་སོང་། ཕྱི་ཟླ་10པའི་ཚེས་16རེས་གཟའ་ལྷག་པ་དང་བསྟུན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་ཀྱི་ས་གནས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་གོ་སྒྲིག་གནང་སྟེ། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནང་། གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་འཆི་མེད་རིག་འཛིན་ལགས། ཕྱོགས་བཞུགས་སྤྱི་འཐུས་དངོས་གྲུབ་ཚེ་རིང་ལགས་དང་གཞན་ཡང་དགོན་སྡེ་གྲྭ་ཚང་ཁག་དང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་འཐུས་མི་དང་གཞིས་ཆགས་གཉིས་ཀྱི་མང་ཚོགས་བཅས་རྒྱ་ཆེ་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ནས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་ངོ་སྤྲོད་དང་སྲིད་བྱུས་དེའི་འོག་གཞིས་བྱེས་གཉིས་ཀྱི་དབར་འགྲོ་འོང་གི་སྒོ་མོ་ཕྱེ་ཐུབ་པ་བྱུང་བ་དང་། རྒྱལ་སྤྱིའི་ནང་གོང་ས་མཆོག་གི་མཚན་སྙན་མཛད་འཕྲིན་རྒྱས་པ་དང་། བོད་དོན་དྲིལ་བསྒྲགས་དང་འཐབ་རྩོད་ལ་རྒྱལ་སྤྱིའི་ཐོག་རྒྱབ་སྐྱོར་ཐོབ་བཞིན་པ། ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་ཁུངས་སྐྱེལ་བྱེད་རྒྱུ་སོགས་གང་ཅིའི་གྲུབ་འབྲས་ཆེན་པོ་ཐོན་དང་ཐོན་བཞིན་ཡོད་པའི་སྐོར་ངོ་སྤྲོད་དང་འབྲེལ། དེ་བྱེད་དུས་ད་ང་ཚོ་དབུ་མའི་ལམ་ཐོག་ནས་ད་ལྟ་བར་དུ་གྲུབ་འབྲས་སོན་ཡོད་མ་རེད། ཨ་ནི་ཨ་ལན་ད་ལན་ཡོད་མ་རེད་གསུང་ཡས་དེ་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་བྱས་བྱས་ད་རེས་འདིའི་ཐོག་ནས་བརྒྱུད་ལམ་འདིའི་ཐོག་ནས་ཞུ་འདོད་བྱུང་སོང་། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་ཕེབས་ཀྱི་འདུག་རོ། འདིའི་ཐོག་ལ་ཡང་ང་ཚོ་ཤར་བསྐྱོད་བྱས་བྱས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་པས། ཨ་ནི་ཞེ་པོ་ཅིག་དཔེ་བྱེད་ཡ་བཏང་ཡ་ཞེ་པོ་ཡོད་མདོག་མདོག་བྱས་བྱས། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་མེད་པ་ད་དུང་དཔེ་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཟུར་ཟ་འདི་འདྲའི་བྱེད་མཁན་རིགས་སུ་ཡོད་པ་ཡིན་ནའི་རོ། ང་ཚོའི་གཞུང་མང་གཉིས་ངོས་ནས་འདི་ཚོའི་ཐོག་ལ་ཡང་ང་ཚོ་ག་དུས་ཡིན་ནའི་ཁ་གཏད་གདོང་ལེན་བྱས་བྱས་དངོས་གནས་ང་ཚོ་ག་པར་ཐུག་པ་ཡིན་ནའི་གཏུགས་བྱས་དངོས་གནས་ག་རེ་ཡིན་ནའི་བྱེད་དགོས་ཡ་གི་དུས་ཚོད་འདི་ད་ང་ཚོ་ཆགས། དུས་ཚོད་འདི་ད་ལྟ་སླེབས་བསྡད་བཞག་བྱས་བྱས་ད་རེས་གོ་སྐབས་འདི་བརྒྱུད་ནས་འདུག་ཞུ་འདོད་བྱུང་སོང་། དེ་རིང་གི་ཚོགས་ཆེན་དེའི་ཐོག་སྦེལ་ཀོབ་དབུ་མའི་ལམ་གྱི་ཚོགས་གཙོ་ཚེ་བརྟན་བཀྲ་ཤིས་ལགས་ནས་དབུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་འབྲེལ། མང་ཚོགས་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་གསུང་བཤད་གནང་ཡོད་པ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པའི་ངེས་ཤེས་རྙེད་ཡ་ལ་ཡ་དམིགས་ཡུལ་འདི་ཆ་ལ་བཞག་པའི་གཞི་རིམ་མི་མང་ཚོ་ལ་ཡ་འདི་གི་ནི་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་དམིགས་ཡུལ་འདི་བསྲིངས་ནས་ང་ཚོས་ཡང་ནས་ཡང་དུ་ཨ་ནི་དེ་འདྲའི་ལས་འགུལ་དེ་བརྩམས་ཀྱི་ཡོད་ཞུ་ཡ་ཡིན། ཚོགས་ཆེན་དེའི་ཐོག་དགུང་ལོ་70ནས་90བར་གྱི་བྱས་པ་ཅན་གྱི་མི་རབས་རྒན་པ་མང་པོ་ཞིག་མཉམ་ཞུགས་གནང་འདུག་པའི་ཁོངས་ནས། དགུང་ལོ་83ཡིན་པའི་བསམ་སྐྱིད་དབང་རྒྱལ་ལགས་ནས་ཁོང་གི་དགོངས་འཆར་གསུངས་དོན། མཐའ་གཉིས་ཀྱི་བར་དེ་ལ་དབུ་མའི་ལམ་དུ་ཞུགས་ཡིན་ན་གང་ག་ལ་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་ད་ལྟའི་བཀའ་ཤག་ཐོག་ནས་དེའི་ཐོག་ལ་ཡ་འབད་བརྩོན་ཆེན་པོ་ཅིག་དཔེ་གནང་གི་འདུག་དེ་ཚོ་དཔེ་ཚང་མས་དགའ་ཡོད་པ་ཅིག་དང་ཚང་མས་དེ་བཀའ་ཤག་གི་ཕྱག་ལས་གནང་དེ་ལ་བརྩི་བཀུར་ཞུ་དགོས་པ་ཅིག་རེད་བསམ་གྱི་འདུག་དེ་ལ་ཡ་ད་འཛམ་བུ་གླིང་ཚང་མས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཚང་མ་ལ་བདེ་བ་ཡོང་ཡག་རྒྱུ་འདྲ་པོ་དེ་འདི་རེད་བསམ་གྱི་འདུག་ཡང་མི་རབས་གཞོན་པའི་ཁྲོད་ནས་མི་སྣ་མི་ཉུང་བ་ཞིག་ཀྱང་ཕེབས་ཡོད་པའི་ཁྲོད། དྲ་ཐོག་ཚོང་གཉེར་བ་གྲགས་ཅན་ཉི་མ་གྲགས་པ་ལགས་ནས་དགོངས་འཆར་གསུངས་དོན། ལགས་སོ། ད་ང་རང་འདྲ་ཆ་བཞག་ན་ར། རང་བཙན་གཙང་མ་བྱས་དབུ་མའི་ལམ་གཉིས་ཀ་ལ་ང་གུས་ཞབས་བྱེད་ཀྱི་ཡོད་ར། ང་རང་གིས་དུས་བསམ་བློ་ཡག་པོ་བཏང་དུས། ད་རྒྱ་ནག་གི་ད་གནས་སྟངས་དང་དེ་འདྲ་ལ་ལྟ་ན་ར། ཨ་ནི་དབུ་མའི་ལམ་དེ་ཏིས་ཤིག་ལམ་ཁ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་བྱས། ཨ་ནི་བོད་ནང་ལ་ཡོད་པའི་བོད་མི་དང་དེ་ཚོ་ཚང་མ་གི་ད་ལམ་ཁ་ཏིས་ཤིག་ཡག་ག་འདྲ་ཞིག་མཐོང་གི་འདུག་དེ་དང་ཕྱོགས་མཚུངས་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་གོ་སྒྲིག་འོག་སྦེལ་ཀོབ་གཞིས་ཆགས་མང་ཚོགས་རྣམས་ཀྱིས་ཉིན་གཉིས་རིང་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཞབས་རིམ་རྒྱ་ཆེ་ཞིག་ཀྱང་གསོག་སྒྲུབ་གནང་རྒྱུ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།